བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་27ཉིན་ཨི་སི་ཊོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་བསྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་མཚམས། Official letter from the Speaker of Estonian Parliament. ང་ཚོ་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དེ་བཞིན་ཨི་སི་ཊོ་ནི་ཡའི་ནང་ཤེས་ཡོན་ཅན་གྱི་མི་སྣ་དང་གསར་འགོད་པ་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡེ་ཤུའི་འཁྲུངས་སྐར་དང་སྟབས་བསྟུན་ནས་འཚམས་འདྲི་ཞུ་ཡ་དང་། དེ་བཞིན་ཨི་སི་ཊོ་ནི་ཡའི་གྲོས་ཚོགས་ཀྱི་ངོས་ནས་ཕྱག་རྟགས་ཤིག་དང་གྲོས་ཚོགས་ཚོགས་གཙོའི་ཕྱག་ཡིག་ཞིག་གནང་ཡོད་པ་དེ་ཕུལ་བར་བཅར་བ་ཡིན། མ་ཟད་ང་ཚོས་༸གོང་ས་མཆོག་ལ་ཡེ་ཤུའི་འཁྲུངས་སྐར་གྱི་མཚོན་རྟགས་ཞྭ་མོ་ཞིག་ཕུལ་རྒྱུ་བྱུང་། ༸གོང་ས་མཆོག་ནི་ཆོས་ལུགས་ཚང་མར་གུས་བརྩི་གནང་མཁན་གྱི་དབུ་ཁྲིད་ཞིག་རེད། དུས་ཆེན་འདི་ནི་འཛམ་གླིང་ནང་ཞི་བདེ་དང་འཆམ་མཐུན་ཆེད་སྲུང་བརྩི་ཞུ་སྲོལ་ཡོད་པ་ཞིག་རེད། རྣམ་པ་ཚོས་མཁྱེན་གསལ་རེད། ང་ཚོ་ཨི་སི་ཊོ་ནི་ཡ་དང་བོད་གཉིས་ཀྱི་ལོ་རྒྱུས་འདྲ་པོ་ཡོད་པར་སོང་། བོད་ཀྱི་གནས་ཚུལ་ཤེས་ཀྱི་ཡོད། ང་ཚོ་འདིར་བཅར་དགོས་དོན་དེ་ཡང་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་ཡིན། དེ་ནས་ང་ཚོ་སྤྱི་འཐུས་ཚོགས་གཙོ་དང་སྲིད་ཚབ་མཇལ་འཕྲད་ཀྱིས་ཨི་སི་ཊོ་ནི་ཡའི་གྲོས་ཚོགས་ཚོགས་གཙོས་གནང་བའི་ཕྱག་ཡིག་དེ་ཕུལ་ཡ་ཡིན། ཕྱག་ཡིག་དེའི་ནང་གཙོ་བོ་ང་ཚོའི་གྲོས་ཚོགས་ངོས་ནས་མུ་མཐུད་ནས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་འཁོད་ཡོད་རེད་ཅེས་གསུངས་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།